འཛིན་གྲྭ་11ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ་སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོ་སློབ་ཚན་འདི་འདི་འདྲ་རེད་བ། 34ནས། རྩུབ་མོ་ཡི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། འཇལ་བའི་གསེར་གྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རེད་བ། ཚིག་རྩུབ་པོ་ང་ཚོ་ཚིག་སྡུག་ཅག་དེ་འདུག་བ། སེམས་པ་གཞན་པ་ལ་གནོད་སྐྱེལ། མི་གཞན་པ་ལ་སེམས་པ་ལ་ཕོག་བཅུག་ཡ་དེ་འདྲ་འདུག་བ། ཚིག་སྡུག་ཅག་དེ་འདྲ། འོ་དེ་འདྲ་བེད་སྤྱོད་བཏང་ནས་ཕར་ཕྱོགས་ཕྱོགས་ཅིག་གནོད་ན་བསམ་ནས་ཅིག་བསམ་པ་ཅིག་འཁྱེར་ནས་ཅིག་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་བཏང་གི་འདུག་བ། དེ་རྩུབ་མོ་ཡི་ཚིག་ཟེར་བ་ཚིག་རྩུབ་པོ། རེད་བ། ང་ཚོ་དཔེ་བཞག་ན། ཨ་ཕའི་རོ། ཨ་མའི་རོ་རོ་ལབ་ཀྱི་འདུག་བ། ཚིག་ད་དེ་རེད་དེ་རེད་ཕྱི་ནང་གསང་བ་དེ་འདྲ་མང་པོ་ཡོད། འོ་དེ་འདྲས་ཀྱི་ཚིག་རྩུབ་པོ་དེ་ཚོ་གཞན་སེམས་འཁྲུག་འགྱུར་ཞིང་། མི་གཞན་པ་དེ་ཚོ་གི་སེམས་དེ་ག་ཅིག་ལ་འཁྲུག་བཅུག་གི་རེད་ལ། ཞི་བདེ་ག་ལ་བཞག་བཅུག་གི་མ་རེད། ད་ཁོ་ན་སེམས་པ་དེ་ད་ཁོ་རང་མ་སྐྱིད་པ་བཟོ་གི་རེད་ལ། ཨ་ནི་འཇལ་བའི་གསེར་གྱི་སྤྱོད་ཚུལ་ཉམས་འགྱུར་ཞིང་ཟེར་བ། ད་འོ་དེ་འདྲས་ཀྱི་ཚིག་རྩུབ་དེ་འདྲས་ཀྱི་ཁྱོད་རང་གི་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་བེད་སྤྱོད་བཏང་བ་ཡིན་ན། འཇལ་བའི་གསེར་གྱི་སྤྱོད་ཚུལ་ཉམས་འགྱུར་ཞིང་། སྤྱོད་པ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཚོ་ཡང་ཉམས་རྒུད་དུ་འགྲོ་གི་རེད། ཉམས་འགྱུར་བས་ལབ་དུས་ཙམ་པ་ལ་ཉམས་འགྲོ་གི་རེད་ལབ་ཡོད་རེད་བ། མ་ག་ལ་བ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་རེད་ལབ་པ་རེད་བ། དེའི་ཕྱིར་དེ་འདྲ་ཡིན་དུས་ཙམ་པ་ལ། གཞན་གྱི་ཡིད་དུ་མི་འོང་བའི། མི་གཞན་པ་གི་སེམས་པ་ལ་མ་སྐྱིད་པ་བྱུང་ཡ་དང་མ་བདེ་བ་བྱུང་ཡ་དང་། སེམས་པ་དེ་འཁྲུག་བཅུག་ཡ་དེ་འདྲས་རེད་བ། ཡིད་དུ་མི་འོང་བའི་རེད་བ། དེ་འདྲས་ཀྱི་ཚིག་དེ་འདྲས་སེམས་པ་ལ་ཡིད་དུ་མི་འོང་བའི་ལབ་དུས་ཙམ་སེམས་པ་ལ་མ་རུང་བ། སེམས་པ་ལ་མ་རུང་བ་འདྲ་བོ་ཅིག་རེད་བ། སེམས་པ་གི་གཞི་བཟུང་མ་ཡིན་པ་ཅིག་འོ་དེ་འདྲས་ཀྱི་མི་འོང་བའི་ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་རེད་བ། འོ་དེ་འདྲས་ཀྱི་ཚིག་རྩུབ་པོ་དེ་འདྲས་སྤང་དགོས་རེད་བ། ཚིག་རྩུབ་པོ་ལབ་དུས་ཚིག་སྡུག་ཅག་དེ་འདྲས་harmful words རེད་བ། Harmful words ལབ་རེད་བ། Words that harm the people heart རེད་བ། འོ་དེ་ད་ཚིག་གང་ཞིག་གིས་ཨ་ནི་མི་གཞན་པ་གི་སེམས་ལ་གནོད་ཡས་དེ་འདྲ་འདུག་བ། འོ་དེ་འདྲས་ཀྱི་རིགས་དེ་ཚོ་སྤོང་བ་རེད་བ། སྤང་དགོས་རེད་ལབ། སུ་གིས་སྤང་དགོས་རེད། བྱང་ཆུབ་སེམས་དཔའ་ལ་ཉམས་ལེན་བྱེད་མཁན། བྱང་ཆུབ་སེམས་དཔའ་ལ་follow བྱེད་མཁན། བྱང་ཆུབ་སེམས་དཔའ་ལ་རྗེས་སུ་འཇུག་མཁན། འོ་དེ་ཚོ་གིས་ག་རེ་བྱེད་དགོས་རེད་ན། ཨ་ནི་དེ་ཚོ་ཚང་མ་ཚིག་རྩུབ་པོ་གི་རིགས་དེ་ཚོ་ཕར་སྤང་དགོས་རེད་ལབ་ཡོད་རེད་བ། དེ་འདྲས་སྤང་བ་ཡིན་ན་རྒྱལ་སྲས་ལག་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་ཀྱི་ཡོད་རེད་ལབ་ཡོད་རེད་བ། འདི་ཡོད་རེད་དེ། དེང་སང་ང་ཚོ་སྤྱི་ཚོགས་ནང་ཚིག་རྩུབ་པོ་བེད་སྤྱོད་གཏོང་མཁན་མང་པོ་འདུག་བ། ཁོང་ཁྲོ་ཟ་དུས་ཙམ་པ་ཁ་ནས་ག་རེ་ཐོན་མགོ་ཚོས་མི་འདུག་བ། འོ་དེ་ཚོ་ཕར་སྤང་དགོས་རེད་ལབ་ཡོད་རེད། དེ་ཚོ་ཡོད་དེ་ཡག་པ་གང་མ་རེད། འོ་ཡ། ད་ནི་དེ་རིང་གི་སློབ་ཚན་འདི་ད་35པ་རེད། ཉོན་མོངས་གོམས་ན་གཉེན་པོ་ལྡོག་དཀའ་བས། རེད་བ། ཉོན་མོངས་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད་བ། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གོམས་སོང་ན་ར། གོམས་ན་ར་དུས་ཙམ་པ་ལ་habit འདོད་ཆགས་སོ་སོ་རང་གི་གཤིས་ཀ་ལ་འཇགས་སོང་ན་ལ་རེད་བ། རེད་བ། ཁོང་ཁྲོ་ཚ་བོ་བྱེད་རེད་བ། ལམ་སང་འཛིང་ཆོག་ཆོག་འཁྲུག་པ་ཆོག་ཆོག་རེད་བ། ཆགས་པ་སྐྱེ་ཆོག་ཆོག་རེད་བ། བུ་མོ་ཅིག་མཐོང་ན་སྙིང་རྗེ་མོ་ཅིག་མཐོང་ན་ཨོ་ལོ་ཆགས་པ་སྐྱེ་ཆོག་ཆོག་བུ་མོ་ཡིན་ན་བུ་རྫིག་པོ་ཅིག་མཐོང་ན་ལམ་སང་ཆགས་པ་སྐྱེ་ཆོག་ཆོག་རེད་བ། ཨ་ནི་དེ་ག་ནང་བཞིན་ཅ་ལག་དངོས་པོ་མོ་བཱིལ་ཨའི་ཕོན་སེམ་སུང་ད་ལྟ་སྦག་སྦག་མོ་ཊ་ཁང་པ་རྫིག་པོ་དེ་འདྲ་ཚང་མ་ང་ལ་རག་ང་ལ་རག་སོ་སོ་ལ་ཅིག་རག་བསམ་འདི་འདྲའི་གི་ཆགས་པ་ཅིག་འདུག་བ། ཆགས་པ། འོ་དེ་འདྲའི་ལ་གོམས་གཤིས་ཐེབས་སོང་ན་ལ་གོམས་གཤིས་ར་གཤིས་ཀ་ལ་སོ་སོ་གི་སེམས་པ་ལ་habit ཁོ་རང་ལ་མི་ཚེ་གང་ཚ་ཨེ་འདྲ་རང་ཆགས་པ་འདྲ་སྐྱེས་བསྡད་བསྡད་ན་ལ་གཉེན་པོ་ལྡོག་དཀའ་བས། རེད་བ། གཉེན་པོ་ལྡོག་དཀའ་བས། སོ་སོ་གི་གོམས་གཤིས་དེ་ཐེབས་སོང་ན་རེད་བ་ཡ། སོ་སོ་གི་གཉེན་པོ་འགྱུར་བ་འདི་antidote། དེ་ལ་ག་ལ་རེད་ད། ཉོན་མོངས་ཀྱི་སྤང་ཡ་སྦྱོར་བ་ད། ཉོན་མོངས་སྤང་ཡ་གི་ཐབས་ལམ་སྦྱོར་བ། རེད་བ། ཉོན་མོངས་སྤང་ཡ་གི་ཐབས་ལམ་ད་འདོད་ཆགས་ཞེ་སྡང་འགྲོ་ཡོད་ན་ག་རེ་བཟོད་པ་ལས་འདི་རེད་བ། བཟོད་པ་ལས་འདི་ག་རེ་antidote འགྲོ་རེད་བ། རེད་བ། གཉེན་པོ་འདི་ག་རེ་ཁོང་ཁྲོ་གི་གཉེན་པོ་འདི་ག་རེ། རེད་བ། ཁོང་ཁྲོ་གི་གཉེན་པོ་འདི་བཟོད་པ་རེད་བ། བཟོད་པ་བཟོད་པ་སྒོམ་དགོས་རེད་ལབ་ཡོད་རེད་བ། དེ་ག་ནང་བཞིན་ཨ་ནི་ཆགས་པ་གི་གཉེན་པོ་འདི་མི་སྡུག་པ་སྒོམ་རེད་བ། མི་སྡུག་པ། རེད་བ། ཚོ་བོ་རང་བཞིན། ཡ་སྙིང་རྗེ་མི་སྙིང་རྗེ་མོ་ཅིག་མཐོང་ན་མི་སྙིང་རྗེ་མོ་དེ་ལ་ཁྱོད་ཆགས་པ་སྐྱེ་གི་འདུག་ན། འོ་དེ་མི་སྙིང་རྗེ་མོ་དེ་ག་རེ་མི་སྡུག་པའི་རང་བཞིན། མི་སྡུག་པའི་རང་བཞིན་ལབ་དུས་ཙམ་པ་གཟུགས་པོ་དེ་རང་བཞིན་གྱི་ཚོ་བོ་ཡིན་པ་རེད་བ། ནང་ལོགས་ལ་སྐྱག་པ་གཅིན་པ་དང་ཁྲག་དང་རྣག་དང་མཆིན་པ་དང་མཁལ་མ་དང་དེ་ཚོ་ཚང་མ་འཛུལ་བསྡད་ཆོག་འོ་དེ་འདྲས་ཀྱི་ཚོ་བོ་ནང་ལོགས་ཚང་བསྡད་ཆོག་འོ་དེ་འདྲས་ཀྱི་མི་སྡུག་པ་ལ་སྒོམ་ན་ཚོ་བོ་ཚོ་བོ་ལ་སྒོམ། ཆགས་པ་སྐྱེ་ས་ཡུལ་འདི། འོ་དེ་འདྲས་ཀྱི་ཨ་ནི་སྒོམ་སོང་ན་ཨ་ནི་ག་རེ་ཆགས་པ་ཉུང་རུ་འགྲོ་གི་བ། མི་སུ་ཡིན་ནའི་ཚོ་བོ་ལ་དགའ་གི་མ་རེད་བ། ཚོ་བོ་ལ་ཆགས་པ་སྐྱེ་གི་མ་རེད། གཙང་མ་དང་འཇམ་པོ་དང་རེད་བ། དེ་འདྲས་སྤུས་དག་པོ་དེ་འདྲས་ལ་ཡག་པོ་དེ་འདྲས་ལ་ཆགས་པ་སྐྱེ་གི་མ་རེད། སྡུག་ཅག་དང་ཚོ་བོ་དང་མི་གཙང་བ་དང་དྲི་མ་ཁ་དེ་འདྲས་དེ་འདྲས་ལ་ང་ཚོ་གི་གཙང་མ་སྐྱེ་གི་མ་རེད་བ། དེ་མི་སྡུག་པ། ཨོ་སོ་ཁྱོད་རང་ད་དཔེ་བཤད་ན་བུ་འདྲ་བོ་ཡིན་ན་བུ་མོ་སྙིང་རྗེ་མོ་འདྲ་ཞིག་མཐོང་གི་འདུག་ན་བུ་མོ་སྙིང་རྗེ་མོ་དེ་ག་གཟུགས་པོ་དེ་ག་རེ་རང་བཞིན་གྱི་ཚོ་བོ་ཡིན་པ། རེད་བ། སྐྱག་པ་གཅིན་པ་དང་དེ་འདྲས་ཀྱི་ཁེངས་བསྡད་རྒྱུ་ཡིན་པ། རེད་བ། དྲི་མ་གི་ཁེངས་བསྡད་རྒྱུ་ཡིན་པ། དེ་འདྲས་ཀྱི་མི་སྡུག་པ་ཅིག་སྒོམ། བུ་མོ་ཡིན་ན་ཡང་བུ་ལ་ལྟ་གི་ཡོད་ན། བུ་རྫིག་པོ་ཅིག་མཐོང་གི་འདུག་ན་ལམ་སང་འོ་དེ་ལ་ག་རེ་ཆགས་པ་སྐྱེ་གི་འདུག་ན། ལམ་སང་དེ་ལ་ག་རེ་གཉེན་པོ་སྒོམ་ནས་གཉེན་པོ་ག་རེ་མི་སྡུག་པ་དེ་སྒོམ། རེད་བ། ཚོ་བོ་གི་རང་བཞིན་སྐྱག་པ་གཅིན་པ་གི་རང་བཞིན་དེ་ཡིན་པ། དེ་ཚོ་ག་རེ་གཉེན་པོ་རེད། གཉེན་པོ། Antidote། Anti། དེ་ལ་ག་རེ་རེད། Antivirus ལབ་མ་རེད། ཨེན་ཊི་བྷའི་རས། བྷའི་རས་ལ་བྷའི་རས་ཀྱི་འགོག་ཡ་དེ་ཨེན་ཊི་བྷའི་རས་བྱས་ཡོད་པ། ཨ་ནི་ད་ལྟ་དེ་ཉོན་མོངས་པ་ག་དེ་འགོག་ཡ་དེ་ག་རེ། གཉེན་པོ་ཨེན་ཊི། ཉོན་མོངས་ལ་ག་རེ་ལབ་དགོས་ན་ཨིན་ཇི་གི། ཨིན་ཇི་གི་ག་རེ་ལབ་དགོས་ཧ་གོ་མ་སོང་། ཨོ་ཡ། ད་ཡིན་ནའི་ཁྱད་མི་འདུག་མདོར་ན་བྷའི་རས་དང་ཨེན་ཊི་བྷའི་རས་ལབ་ཡ་འདུག་ཨོ་དེ་ད་ཨེན་ཊི་བྷའི་རས་དེ་གཉེན་པོ་འདྲ་བོ་ཆགས་ཀྱི་རེད་བ། ག་རེ་གི་ད་ལྟ་དེ་སྐབས་སུ་ག་རེ་ག་དེ་གཉེན་པོ་དེ་བྷའི་རས་ཀྱི་གཉེན་པོ་དེ་ཨེན་ཊི་བྷའི་རས་ཆགས་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཉོན་མོངས་པའི་གི་གཉེན་པོ་དེ་ག་རེ། དེ་ཞེ་སྡང་འདྲ་བོ་ཡིན་ན་བཟོད་པ་བྱེད། བཟོད་པ་སྒོམ་ཡ། ཁོང་ཁྲོ་གི་ཚབ་དེ་རེད་བ། ཁོང་ཁྲོ་གི་ལྡོག་ཕྱོགས་དེ་ག་རེ། བཟོད་པ་སྒོམ་ཡ། ཨ་ནི་སྙིང་རྗེ་མོ་དེ་ཆགས་པ་སྐྱེ་གི་འདུག་ན། ཅ་ལག་སྙིང་རྗེ་མོ་ལ་ཆགས་པ་ཅིག་སྐྱེ་གི་འདུག་ན། འོ་དེ་ལ་ག་རེ། མི་སྡུག་པ་རང་བཞིན་སྒོམ་ཡ། རེད་བ། ཚོར་བ་གི་རང་བཞིན་སྒོམ་ཡ། ཨ་ནི་དེ་ག་རེ་གཏི་མུག་གཏི་མུག་གི། གཏི་མུག་ལབ་ན་ག་རེ། རྨོངས་པའི་གི་རང་བཞིན་རེད་བ། རྨོངས་པའི་གི་གཉེན་པོ་དེ་ག་རེ། ཤེས་རབ། རེད་བ། ཤེས་རབ། Wisdom, intelligence རེད་དོ། འོ་དེ་རེད་བ། འོ་དེ་སྒོམ་དགོས་རེད་བ། ད་འོ་དེ་འདྲའི་གི་གཉེན་པོ་ལྡོག་དཀའ་བས་སོ། ཉོན་མོངས་དེ་སོ་སོ་གི་གོམས་གཤིས་ལ་ཐེབས་སོང་ན་རེད་བ། དེ་གཉེན་པོ་དེ་ལྡོག་ཡ་དཔེ་དཀའ། དེ་གཉེན་པོ་གི་ག་རེ་བྱེད་དགོས་རེད། ལྡོག་དཀའ་བས་ལབ་དུས་ཙམ་པ་ལ་ཉོན་མོངས་པ་དེ་མེད་པ་བཟོ་ཐུབ་ཡ་རེད་བ། ཉོན་མོངས་པ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ལ་ཉོན་མོངས་པ་དེ་རེད་བ། དཔེ་ལྡོག་ག་རེ་ཟེར་ན་ཁོ་གོམས་གཤིས་ལ་ཐེབས་ཚར་བ། ཉོན་མོངས་པ་དེ་སོ་སོ་གི་ཆགས་པ་དང་ཁོང་ཁྲོ་དེ་ཚོ་སོ་སོ་གི་སེམས་པ་ནང་གོམས་གཤིས་ནང་ཐེབས་ཚར་ཡོད་དུས་ཙམ་པ་འདི་དཔེ་སྤང་ཐུབ་ཡ་དཔེ་ཁག་པོ་རེད་བ། དཔེ་བཞག་ན་གོས་ལོག་ཅིག་ལ་དྲེག་པ་ཡ་ཡི་སྡུག་ཅག་སྦྱར་བསྡད་ན། འདི་སརཕ་ཨེག་སེལ་དང་ཡི་ཟི་རིན་བར་གྱི་ཡི་ཟི་ག་ཚོད་ཀྱི་བདར་བ་ན་ཁ་ཤས་གོས་ལོག་ཁ་ཤས་དག་གི་མི་འདུག་བ། དྲེག་པ་དེ་ཚོ་ཕར་སྦྱར་མི་འདུག་བ། གོས་ལོག་མཉམ་པོ་སྦྱར་ཟེར་འདུག་བ། འདི་ག་རེ་གོམས་ཚར་ད། གོས་ལོག་རེ་དང་ག་རེ་ཟེར་དེ་དྲེག་པ་གཉིས་བར་ལ་སྦྱར་ནས་གོམས་ནས་ཡི་རིན་དང་སརཕ་ཨེག་སེལ་གྱི་ག་ཚོད་ཀྱི་བདར་བ་ཡིན་ན་དག་རོགས་བྱེད་ཀྱི་ཡོད་ན། འོ་དེ་འདྲའི་འདྲ་བོ་རེད་ད། སོ་སོ་གི་ཉོན་མོངས་དེ་སོ་སོ་ལ་གོམས་སོང་ན་གཉེན་པོ་དེ་ལྡོག་དཀའ་པོ་ཁག་གཉེན་པོ་གི་ལྡོག་དགོས་བསམ་ན་བེ་ར་དེ་ཚོ་བཀག་དགོས་བསམ་ན་བེ་ར་བཀག་ཐུབ་ཀྱི་མ་རེད། བཀག་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད་ལབ་ཡོད་རེད་བ། གཉེན་པོ་ལྡོག་དཀའ་བས། ད་དེ་འདྲ་ཡིན་དུས་ཙམ་པ་ལ་དྲན་ཤེས་སྐྱེ་བོ་གཉེན་པོ་མཚོན་བཟུང་ནས། དྲན་པ་དང་ཤེས་རབ། དྲན་ཤེས་ལབ་དུས་ཙམ་པ་ལ་དྲན་པ་དང་ཤེས་རབ། དྲན་པ་ལབ་དུས་ཙམ་པ་ལ་སོ་སོ་གི་རི་མའིན་ཌི་བྱེད་དགོས་བ། སྔོན་མ་ཁྱོད་རང་གི་ལས་ཀ་ག་རེ་ག་རེ་བྱས་ཡིན། ལས་ཀ་སྡུག་ག་ག་རེ་བྱས་ཡིན། ལས་ཀ་ཡག་པོ་ག་རེ་བྱས། འདི་ཚང་མ་རི་མའིན་ཌི་བྱེད། ཤེས་རབ་འདི་ག་རེ་ལབ་དུས་ཙམ་པ་ལ་འོ་འདི་ལས་ཀ་སྡུག་ག་དེ་ཡག་པོ་འདུག་ག་དེ་དབྱེ་བ་བྱས་ནས། ད་སྔོན་མ་ངས་ཀྱི་འདི་འདྲའི་ལས་ཀ་སྡུག་པོ་བྱས་ཚར་ཤག་ད་ང་ད་ལྟ་ལས་ཀ་འདི་འདྲའི་སྡུག་པོ་བྱེད་ཀྱི་མེད་ད། མ་འོངས་པ་ང་ལས་ཀ་དེ་བས་ཀྱང་ཡག་ག་བྱེད་ཀྱི་ཡིན་ད་ཟེར། ཁྱོད་སྔོན་མ་གི་ལས་ཀ་བྱེད་ཕྱོགས་ཡོད་རེད་བ། འོ་དེ་ནི་ཕར་སློབ་སྦྱོང་དེ་ལེན་ནས་མ་འོངས་པ་དེ་ལ་ཡར་རྒྱས་བཏང་ཡག་ཡོད་རེད་བ། མ་འོངས་པ་འོ་དེ་ལ་ཤེས་རབ་ཡོད་རེད་བ། དྲན་ཤེས་དྲན་པ་དང་ཤེས་རབ་ལབ་དེ་རེད་བ། འོ་དེ་འདྲའི་གི་སྐྱེ་བོ་གི་རེད་བ། དྲན་པ་དང་ཤེས་རབ་ཡོད་དེ་ཉིད་ཀྱི་སྐྱེ་བོ་ཡོད་རེད་བ་ལ། མི་གང་ཟག་ཡོད་རེད་བ་ལ། པར་སན་རེད་བ། མི་ཅིག་ཡོད་རེད་བ། ད་མི་དེ་སྐྱེ་བོ་ལབ་ན་མི་ལ་ལབ་རེད། ད་སྐྱེ་བོ་ལབ་ན་མི་ལ་ལབ་རེད། འོ་དེ་དྲན་ཤེས་ཀྱི་སྐྱེ་བོ། དྲན་པ་དང་ཤེས་རབ་ཡོད་དེ་ཉིད་ཀྱི་མི་སྐྱེ་བོ་ཅིག་ཡོད་རེད་བ་ལ། རེད་བ། གཉེན་པོ་མཚོན་བཟུང་ནས། གཉེན་པོ་ནི་ཨེན་ཊི་སྦྱོར་བ་དང་། གཉེན་པོ་ལབ་དུས་ཙམ་པ་ལ། དེ་གི་ལྡོག་ཕྱོགས་དེ། ཉོན་མོངས་པའི་གི་ལྡོག་ཕྱོགས་སྦྱོར་བ། ཉོན་མོངས་པའི་གི་ལྡོག་ཕྱོགས་དེ། ཨ་ནི་གཉེན་པོ་མཚོན་བཟུང་ནས་ལབ་དུས་མཚོན་ཆ་དུ་བཟུང་ནས་ཟེར་བ། འོ་དེ་གཉེན་པོ་དེ་ག་རེ། སོ་སོ་གི་ལག་ཆ་འདྲ་བོ་ཅིག་རེད་བ། སོ་སོ་གི་ཝེ་པན་རེད་བ། ལག་ཆ་འདྲ་བོ་ཅིག་བཟུང་ནས་ལ། ཆགས་སོགས་སྤོང་བ། ཆགས་སོགས་ཉོན་མོངས་དང་པོ་བཅད་མ་ཐག་ཟེར། ཆགས་སོགས་ལ་སོགས་སྒྲ་ནང་ལོགས་ལ་ཆགས་པ་ཞེ་སྡང་གཏི་མུག་ཁོང་ཁྲོ་དེ་ཚང་མ་ཚུད་འདུག་གི་ཡོད་རེད་བ། འོ་དེ་ཚོ་སོགས་ཆགས་སོགས་ལ་ཉོན་མོངས་དང་པོ་ལ། ཉོན་མོངས་པ་དང་པོ་དེ་རེད་བ། ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ནང་ལོགས་ནས་དང་པོ་བཅད་མ་ཐག་སོ་སོ་སི་ཊར་ཊིང་སོ་སོ་སེམས་པ་ནང་ལོགས་སྐྱེ་བ་དང་ལ། ཁོང་ཁྲོ་སྐྱེ་བ་དང་ཆགས་པ་སྐྱེ་བ་དང་གཏི་མུག་སྐྱེ་བ་དང་ལ། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། སྐྱེས་མ་ཐག་ནས་སྐྱེ་བ་དང་ཁོ་རང་མར་མེད་པ་བཟོས། རེད་བ། སྐྱེ་བ་དང་ཁོ་རང་ཕར་ཏག་ཏག་རྩ་མེད་རྩ་མེད་བཏང་། རེད་བ། ཡང་བསྐྱར་སྐྱེ་མ་བཅུག་ཆེ་རུ་ཆེ་རུ། འདོད་ཆགས་དེ་ནི་འདོད་ཆགས་སྐྱེ་གི་འདུག་ན་འདོད་ཆགས་ཆེ་རུ་ཆེ་རུ་མ་བཏང་། རེད་བ། ཆགས་པ་སྐྱེ་གི་འདུག་ན་ཆགས་པ་དེ་ཆེ་རུ་ཆེ་རུ་མ་བཏང་བྱས། སྐྱེས་མ་ཐག་ནས་ག་ཅིག་བོར་ན་འབུར་འཇོམས་བྱེད་པ། འབུར་འཇོམས་བྱེད་པ་ལ་ཕར་མནན་ནས་ཕར་མེད་པ་བཟོས་ནས། རེད་བ། འབུར་འཇོམས་བྱེད་པ་རེད། འོ་དེ་འདྲ་བྱས་པ་ཡིན་ན་རྒྱལ་སྲས་ལག་ལེན་ལ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་ཀྱི་ཡོད་རེད་ལབ་ཡོད། འོ་དེ་དེ་རིང་སློབ་ཚན་འདི་འགྲོ་བ་བྱས། ཨ་ནི་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་ཅིག་ཤོད་རོགས། ད་སང་ཉིན་འདིར་འདུག་མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་དེ་གནས་སྐབས་ཅི་འདྲ་ཞེས། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། དེ་36་དེའི་ཆ་འདུག་ལགས་སོ། ད་འདི་ནི་མ་ཁ་ཤས་ཤིག་འདུག་ཨོ་ཡ། ད་ཕལ་ཆེར་བོད་དུ་ཉི་མ་གསུམ་བཞི་ཙམ་ཚར་སོང་། ཡ་ཡ། དེ་ནས་11་ཡོང་ལ། ཨ་ནི་ཁྱོད་ཚོ་ནང་ལས་ཏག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 ་བྱེད་ཀྱི་ཡོད་ཕལ་ཆེར། ད་སློབ་ཚན་འཛིན་སློབ་གྲྭ་གཙོ་བོ་རེད་བ། དེ་དུས་ང་ནང་ལས་ཅིག་བྱེད་ཀྱི་རེད་བ། ད་དེ་དུས་ཧ་གོ་གི་རེད་བ། ཡ་ཡ། ཚང་མ་ལོ།